My God, ངས་རང་ཚོ་ལབ་ར། ཁོས་ག་འདྲ་བཞག་ཤོག་སུས། ཨེ་འདྲ་བཞག་ཤི་ད་ཁོས། ཨེ་འདྲ། ཅིག་མི་ཅིག་ཉག་དེ་གི་རུ་ཞུམ་དུས་ད་ཨེ་འདྲ། ང་ཡ་དེ་ནས་ཡ་སྒོ་ཅིག་ཕྱེ་བ་དེ་མི་འདུག་ཞེས་བཏང་ཡོད་ཤིག་ང་ལ་ཁེ་འགྲོ་ཤིག Oh my God. དེ་ཤི་ལ་འདི་ག་རེ། དུས་ལྟ་ར་ཡ་ཁོ་ང་ལ་པི་རེང་བྱས་ཀྱི་འདུག་ཤ་ཡིན་ཟེར་ད་དེ། ཡེ་ཤི་ཨ་མ་ཨེ་འདྲ་ཞེས་ད་དེ་ད་དེ་གདོང་པ་རུ་ཡ་ཤི། ངས་དངོས་གནས་ཤ་ཤི་ད་དེ་ག་རེ། ཁོ་ལས་ཅོ་ལས་ཀ་མ་ལས་ཅོ། क्या चल रहा है भाई? ང་དེ་རིང་དེ་ཤོད་ཤི་དེ་ཤོད། དེ་ཤོད་ཤི། ལག་པ་བཀྲུ་དང་ཡིན། མ་རེད་ང་ཁྱོད་ལ་ཅིག་ལབ་ཡོད། ཨོ་ཁེ། དེ་ཤོད་དེ་ཤོད་དེ་ཤོད། དེ་ཤོད། དེ་ནང་འཛུལ་ཤི། དེ་ནང་འཛུལ། དེ་ག་ར། དེ་ག་ར། དེ་ག་ར་ལེ། འདི་ག་རེ། མི་ནི་ཤིང་ཤ་ཡིན་ཏེ། དེ་ད་དོང་དེ་དོང་དེ་ཡོད་ག་དེ་ཤི། It's a prank. ང་ཡུལ་ཞེས་ད་ཁྱོད་ཧང་མར་གེ། ང་ཧོབ་ཏ་འཛུལ་ར་དངོས་གནས་མི་རུ་སུ་ཉག་དེ་ཧོབ་ཏ་མེད་ང་འདྲ་ཆ་ཚང་སེ། ངས་ཨེག་ཤན་ཆུ་དེ་ཤི་ད། འཛུལ་ད་ར། འདི་ག་ལས་ནང་ངུ་རང་བློ་ཡོད་མ་ར་ཡ། ཨེ་འགྲོ་ཆ་སྟངས་ཨ། ཧོབ་ཏུ་ནས་མི་འདི་གདོང་པ་ཞིག་ད་འདི་ད། འདི་གདོང་པ་རུ་ཨེ་འདྲ་རེད་ཨེ་འདྲ་ཞིག་འདི་འདི་ཞིག་ད། ང་ད་ཞེས་ད་ར། འདི་ཞིག་ལ་འདི་ག་རེ་ལས་རེད་བསམ་ཞིག་ད་ར། རྗེས་ནས་ཁོ་ཨེ་འདི་ག་ཡིན་བྱེད་བསམ་ཞིག་ཡ། ཡ་ཤོ་འདི་པི་རེང་རེད་ད། कितना ཤི་ས་འགྲིག་ས་ད། बड़ा मजा आया। ཡ་དེ་ཤི་ལ་ནང་ལ་མེད་ནས་པི་པི་རེང་ཡག་པོ་ཁྲ་སྟ་དེ། ཨེ་འདི་ཤི་ང་ཞིང་མ་རེད་ང་ནང་ལ་ཆིབས་ཏུ་ར་ཡ་ང་ཞིང་མ་རེད་ཨ། ཨེ་འདི་ཨའི་ཌི་ཡ་སུ་ལབ་སོ་ཨ། སུ་ལབ་སོ་ཨ་ཁྱོད་ལ། ཡ་ཤི་དེ་པི་རེང་དེ་ག་འདྲ་ཁོ་རང་ར་ཡ་ཨེ་འདི་ཨེ་འདི་བྱེད་ར་ད་དཔེ་ཤི་ན། མྱི་མགོ་དེ་གས་ད་དེ་རང་ཡོད་ར་ཡ། ཁོ་ཨེ་འདྲ་ཞིག་འདུག་ར། ཨ་ནི་འདི་ཨེ་འདྲ་ཞིག་ནི་ཆ་ཤི་ཨེ་འདྲ་ཞིག་ནི་ཡ། ཁོ་ཨེ་འདྲ་ཞིག་ནི་ཆ་ཤི་ཡ། ཨེ་འདྲ་ཞིག་ནི་ཆ་དོ། ཨེ་འདྲ་ཞིག་ར་ས། ངས་གང་ཟག་ཅིག་ཡིན་པ། འདི་ལས་མ་ཤེས་ཤི་བོ་ལས་མ་ཡིན་མོ། ཅི་ཆུང་ས། ཅི་ཆུང་ས་ནི། མ་ཟ་ཡ། ཀྱ་ཤོར། ཚེ་འདི་རང་ང་ནང་ལས་སུ་ང་ཚོ་ཨེཐ་ནིག་ཝེར་རེད་ར། ཀུར་ཏ་འདི་གྱོན་འགྲོ་ཡིན། དེ་མཉམ་དུ་དུ་པ་ཏ། Last year ཉོས་ཉོས་ཡིན་ར། This time འདི་ལ་ང་ཚོ་ཊིམ་གི་ཁ་ལོ་རེད། ངས་ནི་ཀུ་ཨ་ཤི་ལ་ན་གྱོན་མེད་གྱོན་མེད་རུ་ལ་དེ་ཤི་ར། ཨ་ནི་ང་ཚོ་ནི་གྱོན་མ་རེད་བསམ་སི་ར། ཨ་ནི་དང་པོ་ཧོབ་ཏ་མེད་ལ། དུག་ལོག་འདི་གྱོན་ཤོག་ལ་ས་ར་ཨེཐ་ནིག་ཝེར། 15་August ར་ཚང་མ་ལ་Happy Independence Day། ཏ་རིག་14་ར་དེ་རིང་ཨ་ནི་ང་ཨེཐ་ནིག་ཝེར་སི་ད་ང་ལ་གཞན་པ་མེད་ར་ཨ་ནི་ང་འདི་རང་གྱོན་ཡིན། དེ་ནས་ཡ་དེ་རིང་སེམས་པ་དེ་སྐྱིད་པོ་མེད་རྒྱུ་རེད་ཤི་དུ་ཡ། ཁོ་ཁོང་ཚོ་ཊིམ་མཉམ་དུ་ཡ། འདི་ལ་འགྲོ་ར་ཊི་རིབ་ཆུང་ཆུང་ཞིག་ལ་འགྲོ་ར་ཡ། ཉི་མ་གཅིག་རང་ང་ལ་རེད་ཡ། ཡིན་ནའི་ང་ཆིབས་ཐུར་དེ་རིང་ཡ། གཅིག་ཡོང་དུ་ཐག་ལོར། ཨེ་ཊེཆ་ཆ་དེ་དོ་ཡ་མཉམ་དུ་དེ་ཉི་མ་གཅིག་ལོག་རོ་ཆ་ན་གཅིག་སྐྱོ་མི་སྐྱོ་རུ་ཞིག་དོ་ཡ་འོན་དེ་རེ་ཞིག་པ་ད་ང་ཁ་མི་འདུག་ཡིན་ནའི་ཁ་མི་ད་སང་ཉིན་གུ་དག་ལས་རུ་རུ་ཡ། དེ་རིང་ཞོགས་ཀས་འགྲོ་ར་ཨ་ནི་ཞོགས་ཀས་ད་ང་ལས་ཀ་ལ་གོ་ཐོམ་ཕྱི་3་པ་ཚུར་ལེན་ར། ཨ་ནི་དགོང་དག་དེ་དགོང་དག་ང་མུ་བི་རོ་ད་ཉ་སང་ང་གུང་སེང་ཡིན་ར་15་August ལ། ཨ་ཁོ་སང་ཉིན་ཚུར་རང་ཆ་ལི་རེད་ཆུ་ཚོད་2་3་པ་ལ་ལས་རུ་ཡོད་དགོས་རེད་ཡ། འོ་འདི་ད་དེ་རིང་ནང་ནས་རྩ་གཙང་མ་བཟོས་ཟིན་ར་དང་པོ་སན་ཌེ་ར། ཨ་ནི་ཁ་སང་ཡང་བཀྲ་ཤིས་ཅོ་ཅོ་འོ་འཛི་ལས་སོང་ང་ཚོ་སྐྱོ་བྱུང་ཟེར་ཡ། མུ་བི་ད་ཁ་ལག་ཟ་ནི་ནང་ལ་སྐད་ཆ་བཤད་ཕྱིན་སྐྱོ་བྱུང་སོང་། བཀྲ་ཤིས་ཅོ་ཅོ་ཆང་ས་རྒྱག་ར་next month། ང་ཚོ་གཅིག་ཕྱིན་ན་ཁོ་ད་འགྲོ་ཡ་ཀོན་ཕོམ་ར། ད་ང་ཡ་ད་ཀོན་ཕོམ་མི་འདུག་ཡ། Next month རྡ་རམ་ས་ལ་ལ། ཅོ་ཅོ་ཆང་ས་རེད་ཨ་ནི། ད་གཅིག་ཕྱིན་ན་འགྲོ་ཡ་ཡ་འགྲོ་ཡ་ད་འགྲོ་རེད་ཡ་ད་ང་། ཅོ་ ཅོ་བུ་ཆུང་ཆང་ས་ཡ་ཨེ་ཊེན་ཌ་བྱེད་ར་མ་སི་ར་ནི་ད་ད་ལྟ་ཅོ་བཀྲ་ཤིས་ཆང་ས་རེད། པོ་རོབ་ལེམ་ཅིག་གམ་འདི་ད་པོ་རོབ་ལེམ་རང་ཚོ་ཧ་འུ་ཡ་ང་ཧ་འདྲེ་མེད་སྐྱུག་ག་ཡོད་དགོས་ཡ། འོ་དེ་ཡི་པོ་རོབ་ལེམ་འདུག་མ་གཞན་པ་ད་ང་གམ་འདུག་ཡ་རྡ་རམ་ས་ལ་ལ་ཡོད་འགྲོ་ངེས་འགྲོ་འདུག་ཡ་ས་ཆ་དེ་རི་རུ་སྒང་ལ་ཡ་སྐྱུག་ཡོད་འདུག་ནི། ད་གཅིག་བྱས་ན་འགྲོ་ཡ་ཡིན། གནམ་གྲུ་ནང་འགྲོ་ཡ་རེད། ད་གནམ་གྲུ་ནང་ལ་འགྲོ་ཡ་རེད། གནམ་གྲུ་དེ་གོང་ཆེན་པོ་འདུག་དེ་ཡིན་ནའི་ད་འགྲོ་ཡ་རེད། ད་དུས་ད་ང་ཚོ་ཡ་ད། ཁོ་ད་འགྲོ་ཡ་རེད་ར། ཁོ་ད་བཱས་ནང་སྐྱུག་པོ་སྐྱུག་པོ་མ་རེད་ཡ། ང་དེ་དཀའ་ངལ་འདུག་ཡ། ལམ་ཁ་ལ་ཡོད་ཅེས་སེམས་པོ་འདུག་ཡ། འོ་དེ་གི་འདི་ར། ད་ང་གཟུགས་པོ་ཞིག་དུས་ཨ་ནི་ང་ཁ་ཏྲོ་ཁི་ལ་རི་ད་འདས་ཡིན། यानी कि ऑब्वियसली हम टाइम काउंट ང་ད་ལྟ་འདི་ལྟ་དུས་ཡོད་ག་རེ། ཟེ་ཀ་རན་ཛི་ལེ་གན་ཛི་ལེ། ཐེ་སི་མ་ནེ་ཟུ་བ་པུ་ལེ། ང་ད་ལྟ་འདི་ལྟ་དུས་ཡོད་ག་རེ། སུ་ཤི་མི་ཐ་ཅི་མུ་བི་གཟུགས་པོ་ཤི་ལེ་དང་ཏཱ་ལི་ལེ་ཤི་དང་། འོ་འདི་ད་རིང་ལེ་ཤི་ར། ཨ་ནི་འོ་འདི་ལྟ་དུས། འདི་ད། ཆུ་ཚོད་དང་ཆུ་ཚོད་ཞུ་ཞུ་ཡིན་ལྟ་དུས། ད་ནང་ང་བྷི་རེག་ཕ་སི་ང་ཡིན་པ། དེ་རིང་ངའི་ཁ་ར་མེད་ལ། མུ་སེ་ལེ་ན་ཡིན་པ། དེ་རིང་ངོ་ཡོང་གཅིག་ཤི་ན་ནས་ཡིན་ལྟ་འོ་འགྲོ་ལ་སྟ་ར། ང་ལ་དང་པོ་ཕོན་ལེ་མ་སྟ་ར། ང་དེ་རིང་མིང་མ་ལ་སམ་སི་ར། ང་རང་ཅིབ་ཏོ་ར་ཡ། ཁོ་ནི། ཁོ་དེ་རིང་ཉིན་གུང་ཆུ་ཚོད་དང་པོ་གཉིས་པ་ས་ལི་ར་ཕ་ནས་ཅེག་ཨའུཊ་ཕྱིན་ལི་ར་ཡ། འོ་དེ་ནི་ང་རང་ཅིབ་ཏོ་ར་ཨུ་མ་ཟ་ངེ་ཡོད་འགྲོ་སི་ར། ང་མང་པོ་འགྲོ་སི་ནོ་འདི་གི་ཆ་ད་ཨུ་མ་ཤི་ང་ཡིན་པ། ཏག་ཏག་ཡ་མེད་དེ་ལས་ཅ། མོ་ཡི་ལ་སི་ར་ང་གུང་སི་རེད་བསམ་སོང་དེ་ངས་ལེ་ང་ལེ་ལེ་ཡིན་འགྲོ་ལ་སི། ཨ་ནི་མོ་ད་ཐ་ལིང་ཏུའི་ཚང་མ་ཕྱིན་འགྲོ་སི་ར་ནི་ཉིན་གུང་ཁ་ལག་སོ་ལེ་འོ་ལ་སོང་། ངས་ཡ་ཡ་ལེ་འབུ། ང་ར་ལྟད་མོ་སྐྱིད་པོ་ཕྱིན་ད་དེ་ཡིན། དེ་ཤི་ལ་ནང་ལ་དེ་ཤི་ལ་ནང་ལ་སླེབས་ཚར་ར། ང་ཡུལ་འགྲོ་ར་ཉི་མ་གཅིག་ར། ཨ་ནི་དེ་རིང་ང་ཚོ་ཁོ་ཐུག་པ་ཟ་ངེ་ཐུག་ད་སོང་། ཐེན་ཐུག་ཡུལ་དགོས་ཐུག་པོ་ཡ། འདི་ཐེན་ཐུག་ང་རེད། ལྷ་ནི་ཐེན་ཐུག་ང་ཡི་སབ་ཐར་ཅང་གི་ལྷ་ནི་ཡིན། ལྷ་སྐྱིད་ཅན་ར། ཨ་ནི་ང་ཡ་ཁ་ལག་ད་ཟ་ད་ཟ་ཟ་ཡིན་ར། ད་ཡིན་ནི་ང་རང་ཤ་བ་ལི་ཅིག་ང་ཡིན་པ། སི་པི་ཡ་ཁ་སྐྱུར་སོ་དེ། སི་པི་ཟ་ངེ་འགྲོ་སོ་དེ་གི། ད་མཉམ་དུ་ལྟ་གི་ཡོད་ར། ཀ་པིལ་ཤར་མ་ཤོ་ཡུལ་ཅོག་ཚོ་འདུག་ཡ་ད། Excited तो मैं भी बहुत है लेकिन And I keep pulling. So do you see how my hands are now so low? I'm not pulling any water down here. It's like a dead spot in this stroke. And this right here is ང་རུ་མ་ཏི་མུ་ཏ་དེ་ཡ་རེད། ཏི་ཤི་ལ་ཡི་ང་ལ་སན་ཝིཆ་བཟོས་རེད་ཤག་ཏི་ཤི་ལ་ཡི་ཡ་འདི་ནང་ལ་ཧ་ནི་ལུ་བའི་རེད་ཤག་ར་གི་ཅིག་བྲེ་ཌ་རེད་ར། འདི་ནང་ལོགས་ལ་པི་ནཊ་བ་ཊར་བླུགས་ད།